House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! དང་པོ་ཟེར་ཡ་དེ་རིང་འདི་ཀན་ཐང་པོ་ཞི་རུ་རྙིང་པ་ཨ་ནི་མའི་སོར་སྦེལ་ཀོ་པི། འོ་འདིར་ད་རྣམ་པ་ཚོར་འདི་ད་རིང་འདི་ང་རང་ཚོ་གི་པར་ཞལ་འབག་ཨ་ནི་སབ་ཇི་དུ་ལུ་མ། འོ་འདི་ད་རིང་འདི་རེད། སབ་ཇི་དུ་ལུ་མ་དང་ཨ་ནི་ཞལ་འབག་འདི་ཨ་ནི་འདི་སྤུན་ཀྱག་ཆུང་བ་བཟོས་པ་རེད། ཡ་ད་ཞོགས་ཇ་ཟེར་ནས་འདིར་ད་ད་རེད། ཧ་གོ་སོང་རྣམ་པ་ཚོ། ཕ་རེ་འདི་ག་འདྲས་ཟེར་དོ། འོ་འདིར་ད་ཕ་རེ། འདི་ཕ་རེ་འདི་མིང་ག་རེ་ཟེར། ཧོ་ལི་སྐྱ་བ། སྐྱ་ཕག་ཟེར་སྐྱ་ཕག་དེ་རེད། ད་སྐྱ་ཕག་ཟེར་སུས་སྐད་ག་རེ་ཟེར་མ་གོ་ད་ཡང་། ཡིན་ནའི་ད་ང་ཚོ་ལྷ་ས་འདི་ཡང་ནས་ཞལ་འབག་ཟེར་གི་ད་ཞལ་འབག་འོ་འདི། འདི་ད་དུ་ལུ་མ་གི་སབ་ཇི་བཟོས་རེད་བ། ཞོགས་ཀས་ད་ཞོགས་ཇ་འདྲ་པོ་འདི་རེད་ད་རེད། ད་འགོ་ཚུགས་ཆུ་ཚོད་8་པ་རེད་བ། 8་པ་ཡིན་སྐར་མ་5་ཙམ་བཞག་ད་རེད་འདུག་ཟེར་ནས། དུས་ཚོད་མ་སོང་ནས་ཏག་ཏག་རོབ་ཅིག་བྱས་རེད་བ། འོ་འདི་ཞོས་རྣམ་པ་ཚོ་གཟིགས་ན་ཞོ་ཨ་ད། འོ་འདིར་ད་རེས་ཞོགས་ཇ་འདི་འདིར་ད་རེས་གཟའ་མིག་དམར། ད་རེས་སྤྱིར་བཏང་ང་ཚོ་ཕ་གི་རེད། ཀུ་ཤི་ན་གར་ལ་ཧེ་རེད་དང་མར་ཀེཊ་རེད། ད་རེས་སབ་ཇི་མར་ཀེཊ་དང་འདི་རེད་ད། ད་རེས་སབ་ཇི་ཉོ་ག་འགྲོ་བ་འདི་ན་ད་ཕ་ནུ་མ་ཡིན་རུ་རེད། ཉ་ཉོ་ཡ་ད་ཚང་མ་ད་རེས་ཕ་གི་རེད། ཧོལ་སེལ་བཙོང་ས་ཡོད་རེད། སབ་ཇི་འོ་འདི་རེད། ཅན་ཅན་ཐ་ར། སྤྱིར་བཏང་ད་རེས་ནི་གོང་གསལ། སྐུ་ཞབས་ཚོའི་གོང་གསལ་རེད་དེ། དེ་རིང་རྣམ་པ་ཚོ་ཞུ་ཡ་ཁ་ཚོ་གཟའ་མིག་དམར་ལ་རྣམ་པ་ཚོ་ནས་ཁོ་ལ་སེར་ལ་ཕེབས་བྱས་ཁ་བཏགས་རྒྱག་ཆོག་དུས་ད་རེས་ཡོད་མ་རེད། ད་དེ་རིང་གོང་གསལ་རེད་བ། དེ་རིང་ཁོ་རང་ཚོའི་དམིགས་བསལ། དགེ་འདུན་པ་དང་ཚང་མ་གོང་གསལ་ཁོ་རང་ཚོ་དེ་ཁྲོམ་ནས་ཕེབས་ཡ་དང་དེ་འདྲའི་དུས་ཚོད་རེད། ད་རེས་ཐབས་ཚོད་ཅིག་དུས་ཅི་ཡོད་ར། ཨང་དེ་ཁ་ཤས་ང་ཚོ་མི་ནོར་ནས་འགྲོ་མཁན་དེ་འདྲ་ཡོད་ར། ཕ་གི་སྒོ་རྒྱབ་ཕྱིན་ན་དོན་མེད་ད་སྣུམ་འཕྲོ་བརླག་ར། ད་རེས་ཡོད་མ་རེད། ཁ་བཏགས་ཡོད་ད་བཟང་པོ་ཡ་ད་རེས་ཡོད་མ་རེད་ཞུ་ཡ་ཡིན་མི་མང་། དེ་རེས་གཟའ་མིག་དམར་གོང་གསལ་རེད། ཡ། འོ་འདི་འདུག་ཨ། དེ་གཉིས་མེ་ཅིང་འདུག་བས་འོང་། བེར། དུ་ལུ་མ་ད་དེ་གཉིས་མེ་ཅིང་ཞུ་བ་ད། འོ་ན། ཀྲིང་མོ་ཟ་ནས་ཞིམ་པོ་རེད་ཁོ་ནི་དེ། ཀྲིང་མོ་ཡག་པོ་རེད། ཀྲིང་མོ་གང་དེ་གཉིས་མེ་ཅིང་འདུག་ཀྲིང་མོ་ཡག་རེད་ཁ་ཤས། ང་ཚོ་ད་དེ་རིང་ཉིན་ཀའི་ཉིན་ཐོ་ཆུང་ཆུང་བཟོས་ཤག་ལ། འདི་ཡག་པོ་བཟོས་བྱས། ད་དེ་རིང་ཉིན་ཀའི་ད་ཕྱི་རྒྱལ་ལ་བཞུགས་མཁན་དང་། དེ་བ་རོགས་ད་རྒྱ་གར་བཞུགས་མཁན་ཚང་མ་ངའི་ཉིན་ཐོ་ཡོད་པ་རེད། ད་འདི་ཆེ། ད་དེ་རིང་ཉིན་ཀའི་ཀུ་ཤི་ན་གར་ལ་ད་དེ་རིང་ང་ཚོ་ཧེ་རོ་ས་ཉི་མ། དེ་རིང་ཉིན་ཀའི་ལའིབ་ཅིག་སྟོན་གོ། ང་ཚོ། ཡག་པོ་བཟོས་རོགས་བྱེད་ཀྱི། ད་ནི་ཡིན་གྱི་ད་རང་ཚོ་གི་དྲན་གསོ་བྱེད་ནས། ད་ཡུལ་རིན་པོ་ཆེ་ཁ་ཤས་ཡང་བྱེད་ཁག་ལ་ཡང་འདི་ཡོད་རོགས། ཉི་མ་གི་ཧེ་རྙིང་པ་དེ་ང་ཚོ་ཚུར་ཤིབ་བྱེད་ཚར། ད་ཤིབ་བྱེད་ག་རུ་ཧ་ཅང་འགྲོ་གོ་ལགས་སོ། ཨ་ནི་ངེད་ཀྱི་ད་རིང་ངེད་ཀྱི་ལའིབ་དེ་གཅིག་འགྲོ་ཡིན། ད་ངས་གཅིག་སྟོན་གོ་རང་ཚོར། ད་རིང་ང་ལའིབ་འགྲོ་ཡིན་ང་ཚོ། དེ་ལ་ང་ཚོ་ཧེ་དེ་ལ་དེ་ས་འོག་འབྱོར་བ། ཨོ་དེ། ལགས་སོ། ཨ་ནི་ངེད་ཀྱི་དུས་སྟེང་དུ་བྱེད་གོ། ལགས་སོ། ཨ་ནི་ཚང་མ་འགྲོ་ཤི་ལ་ཨ་ནི་ནེག་སི་ཊི་བློག་ལ་མཇལ་ཡོང་། ལགས་སོ། जय हिंद, जय भारत, जय टिबेटन। ओके। ད་ལྟའི་ལའིབ་ཞིག་འགྲོ་ཡིན་ད། ད་དེ་གནམ་གཤིས་སྐྱིད་པོ་ཞིག་འདུག་ད། ཁྲ་ཐང་རེད་ད་དེ། ཕ་རེ་དུས་ལྟར་ང་ཚོ་དེ་རིང་ད་ཉི་མ་ང་ཚོ་སྒང་ཏོག་སློབ་གྲྭ་ལ་ཆུང་ཆུང་ག་དུས་ཏིང་ཏིང་ཡོད། ཏིང་ཏིང་གོ་གོ་བྱུང་། ཁ་ཁ་བཏང་ས་ཏིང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 ་བ་འདི་ཟབ་ཏུ་ར་མི་འདི་རི་རི། དེ་དུས་ང་ཚོ་ཡོད་བ། ཤིང་ཏོག་ཞུ་རྒྱག་པ་རྒན་ཉི་མ་ཚེ་རིང་ཟེར་མཁན་ཡོད་བ། སྙིང་རྗེ། སྐུ་ཞབས་བོད་ཡིག་བསླབ་མཁན་ཡོད་བ། ཉི་མ་སྒང་ཏོག་སློབ་གྲྭ། ཨ་མ་རྙིང་པ་རྙིང་པ་རེད། རྗེས་ལ་སེན་ཊྲལ་སློབ་གྲྭ་ལ་ཐད་སོང་ཨ། དེ་ནས་ག་བ་ག་ཕྱིན་ཐ་ན་ད་དེང་སང་བསྡད་ཡོད་ན་མེད་ན་ཤ་ཟ་རྒྱུ་ད་ཆེན་པོ་ལོ། ཉི་མ་ང་ཚོ་ཆུང་ཆུང་དུ་ཁོང་ཚོ་ལོ་ཆེན་པོ་ལོ། དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ད་ཚོ། དེ་ནས་ཡིན་འགྲོ་ག་ཞུ་མཁན་ཚོ་ཚང་མ་ལོ་ནི་ཞེ་ལག་ཞོགས་ཇ་མཆོད་མེད་པ་ན་ཞེ་ཞོགས་ཇ་མཆོད་ད་དགོས་འདུག་ནམ་ཞིག་ང་ཚོ་རྒྱ་གར་ས་ཐོག་ཞུ་མཁན་ཡིན་ན་ད་ཆུ་ཚོད་8་པ་ཡོད་ཚར་འདུག་ཞེ་དྲག་ཞེ་དྲག་ཕྱི་པོ་ཞེ་ལག་མཆོད་པ་ནི། ཉིན་གུང་ཞེ་ལག་དེ་མཉམ་དུ་འདྲ་བོ་ཆགས་ཏག་ཏག་མ་བཏང་གི་འདྲ་བོ་ཞིག་འདུག་འོང་དེ། ཞོགས་ཇ་དེ་བྱེད་སྟངས་ཡག་པོ་མཆོད་གནང་རོགས་དང་། ཞོགས་ཇ་དེ་ཡོད་ན་མེད་ན་ང་ཚོ་གཟུགས་པོ་ལ་མི་འདྲ་བི་ཊ་མིན་དང་སྤྲད་མཁན་ཡོད་ན་མེད་ན་ཞོགས་ཀའི་ཞོགས་ཇ་དང་། ཞོགས་ཇ་དེ་ཡག་པོ་ཟ་ཐུབ་ན་གཟུགས་པོ་ལ་ཧར་ཁ་ཞུ་ར་ཞོགས་ཀ་ཡར་མར་ཞུ་འདུག་ར། ཞོགས་ཇ་ཆབ་པ་སོ་སོ་ལས་ཀ་དང་ཁ་ས་ཁར་ཚུགས་སུ་ལས་ཀ་ཕན་ངེས་ཡོད་ལ་ཟ། ཁ་སང་སྨན་ཁང་ལས་ཀ་ཕན་ཁ་ཤས་ཞིང་ཁར་ལས་ཀ་ཕན་ཁ་དང་ཁ་ཤས་ཚོང་ལ་ཕན་ཁ་དང་ཡང་མ་ཟད། གོམ་པ་ཤུགས་རྒྱག་དགོས་ར་ཅིག་ལས་ཀ་དེ་ཐོག་ཡ་མ་འདུག་ཨ་ནི་དུས་དུས་གཟུགས་པོ་ནང་ལོགས་ད་ཚུར་ཚུར་འཕྲུལ་ཆས་སྦྱོར་བ་འདི་ལས་ཀ་བྱེད་ནས་དཔེ་མ་སྲིད། ཞོགས་ཇ་དེ་ཕན་པོ་ཡོད་རེད་ཞུ་ཡ་ཡིན། ཞོགས་ཇ་དེ་དཔེ་མ་སྲིད། ད་ལྟ་ང་ཚོ་ཉིན་གུང་ཁ་ལག་དང་དགོང་དག་ཁ་ལག་མཆོད་ཡ་བྱུང་བ། འོ་འདི་ནས་ཕན་ཤོས་འདྲ་པོ་ཞོགས་ཇ་དེ་ལ་ཞོགས་ཇ་ཡག་པོ་མཆོད་ན་ལ་ཨ་ནི་དཔེ་གཟུགས་པོ་ཏག་ཏག་བསྡད་མཁན་འདྲ་བྱེད། འོ་འདི་ཞུ་ཡ་ཡིན། དགོང་དག་ཞེ་དྲག་མ་མཆོད་པ་བྱེད། ངོ་མ། མི་གི་འོ་ན་བྱས་ན་བི་ཊ་མིན་ཡོད་ན་མེད་ན་དེ་དགོང་དག་ཉལ་དེར་དང་འོ་ན་བྱས་ན་གཉིད་ཁུག་དེ་ཆུ་ཚོད་འོ་ན་བྱས་ན་མེག་སི་མམ་ཆུ་ཚོད་8་ཉལ་དགོས་དང་ད་དེ་འདྲ་ཉལ་མ་ཐུབ་པ་ཡིན་ན་ཆུ་ཚོད་6་ཙམ་ཉལ་ནས་འགྲིག་གི་རེད། ཁ་ཤས་དེ་གཉིད་མ་ཁུག་བྱས་ན་ཉིན་མཚན་མེད་པར་རྩེད་མོ་རྩེ་དང་དུས་ཚོད་དཔེ་ཁག་པོ་དང་སོ་སོའི་གཟུགས་པོ་དཔེ་མ་སྲིད་ཡུལ་ཆེན་པོ་དང་དེ་འདྲའི་རྣམ་འགྱུར་མེད། དུས་ཚོད་ཚོད། ཁ་ཆེ་རྩེད་མོ་ལ་དགའ་པོ་ཞིག་འདུག་ཁ་མི་འདུག་ཉིན་ཞིག་ཨོ་ཙང་། སོ་སོའི་གཟུགས་པོ་དོ་སྣང་ཡག་པོ་སྤྲད་ཡག་པོ་བྱས་དགོས་ལ། སོ་སོའི་གཟུགས་པོ་གནས་ཚད་ནང་ནས་ན་ཚ་ཞེ་དྲག་ཁག་པོ་ཞེ་དྲག་རེད། དེ་ནས་སུ་ག་ཅིག་ན་ཚ་ཁག་པོ་ཅིག་ན་ཚ་ཡག་པོ་ཅིག་ག་ཅིག་ཡོང་དགོས་མ་ཟེར་ན་ན་ཚ་མ་ཡོང་བྱོས་ར། ཁ་ཅིག་ཁ་ལག་ཏག་ཏག་རོ་ཟེར་ར། འཕྲོད་བསྟེན་དེ་ཏག་ཏག་རོ་བྱས་པས་ན་མི་དེ་ན་ཚ་ཞེ་དྲག་ན་གི་མ་རེད། བདེན་པ་ཡིན། བྱེད་སྟངས་བསམ་སྟངས་ང་རང་རྩིས་ཆ་ཡིན་ན་ད་ལྟ་བར་ནས་གདུལ་བྱ་སྨན་ཁང་ཉལ་ཡ་དང་འདི་གཙང་མ་ནས་ཆགས་མ་མྱོང་། འདི་ཁོང་གིས་ད་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་གྱིས་ནས་ རྟག་པར་ཞོགས་ཀས་ལངས་ནས་སྨོན་ལམ་རྒྱག་གི་ཡོད་རེད་བ། ག་རེ་ཡིན་ནའི་ད་སོ་སོ་གི་ཐོག་ནས་སྨོན་ལམ་རྒྱག་དགོས་ཤེས་རེད་བ། ག་རེ་ཡིན་ནའི་སོ་སོའི་ཕན་ཡོན་དང་གང་ཅིའི་ཐོག་ནས་མི་མང་དང་ཐམས་ཅད་ལ་ད་གང་ཅི་ང་ཚོ་སྨོན་ལམ་ཞིག་རྒྱག་གི་ཡོད་རེད་བ། དེ་རྒྱག་དུས་ཙམ་པ་ལ་སོ་སོའི་མཉམ་དུ་ལ་སྨོན་ལམ་རྒྱག་བཞག་རྒྱུ་བ། འགྲོ་བ་རིགས་དྲུག་མཉམ་དུ་སོ་སོའི་མཉམ་དུ་འགྲོ་བཞག་རྒྱུ་བ། འོ་དེ་འདྲ་འགྲོ། མུ་མཐུད་ནས་སྨོན་ལམ་ཞིག་རྒྱབ་བྱས་སོ་སོ་གཟུགས་པོ་དེ་ཐང་པོ་བསྡད་འདུག་ཨ། འདི་ན་ཞིག་ཐང་པོ་བསྡད་དགོས་དེ་གང་ཟག་ཞོགས་ཀའི་འཕྲོད་བསྟེན་འདྲ་བོ་དེ་བྱས། ཨ་ནི་ཏེས་ཏེས་ཉིན་གུང་དུ་ཅིག་ཆུ་ཚོད་4་པ་5་པ་བར་དུ་བ་རེད་ཡང་། དེ་སུ་ཡང་རྩེད་མོ་རྩེ་ཡ་དང་འདྲ་གི་འདུག་ན་དེ་སུ་ཡང་འཕྲོད་བསྟེན་སོ་སོ་གཟུགས་པོ་རེད་སྦྱང་དུས་ར་བྱེད་ཡ་དེ་འདྲ་སླེབས་ཀྱི་འདུག་དེ་འདྲ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་དང་། འདི་དང་ནི་ཞོགས་ཀའི་སྔ་པོ་ཅིག་བྱེད་དགོས་དེ་འོ་དེ་འདི་གཉིས་དེ་ཡག་པོ་ཅིག་སོ་སོ་གི་བསམ་བློ་ལ་སླེབས་བྱས་ལུས་རྩལ་ཡག་པོ་རྩེ་ཐུབ་པ་ཡིན་ན། གཟུགས་པོ་སེམས་རྩ་བ་ཉམས་མ་རེད་ཞུ་ཡ་ཡིན། ཨ་ནི་ཅེས་སོ་སོ་ཁ་ལག་གང་འདྲ་ཟ་བས་ན་ཁ་ལག་ཟ་བའི་འདི་ཤུལ་དུ་ནམ་ཟ་ཁོ་རང་མ་ཏག་ཏག་ཁོ་རང་རྩ་ཤུལ་དུ་འགྲོ་ཡ་ཁོ་རང་ཁོ་ས་ཆ་ག་བ་ག་བ་ཐེབས་ཡོད་མེད་ཏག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 ་འགྲོ་ཐུབ་རོ། འོ་འདི་འདྲ་རེད་ཞུ་ཡ། ཞོགས་པའི་སྐོར་ར་འགྲོ་ཡ་དེ་དཔེ་མ་སྲིད། ལུས་རྩལ་བསམ་བློ་དང་སྤྱི་བདེ་གི་དང་སོ་སོའི་དགེ་བ་བྱེད་གཉིས་དེ་ཐོག་ནས་ལུས་རྩལ་ཅིག་ཆགས་དགོས་ལ། གཟུགས་པོ་རྐང་ལག་ཡོད་སུ་བྱེད་པའི་ལས་ཀ་ཡོད་པ། ཅིག་གོམ་པ་སྐྱོན་འགྲོ་དུས་ཕེབས་དུས་ཙམ་པ་ལ། ཨ་འདི་མ་ནི་སྐོར་ར་རྒྱག་ཡ་དང་ཚང་མ་དེ་སོ་སོ་ལག་པའི་མཛུབ་གུ་དང་ཚང་མ་ལས་ཀ་ཡོད་རོ། འོ་ན། དེ་འགྲོ་དུས་ཙམ་ཐག་ལེབ་རའིཊ་མ་འགྲོ་བ་བྱས་མ་ནི་སྐོར་ར་ལས་ས་དེ་དང་མ་ནི་སྐོར་ར་ཞིག་འདུག་ཟེར་ན་མ་ནི་སྐོར་ར་འདུག་ཐད་ཀྱི་བྱས་པ་ནི་གཟུགས་པོ་དང་པོ་ར་ལས་ཀ་རེད་བ། གཅིག་ཐོག་ནས་ཆོས་རེད། གཉིས་ཐོག་ནས་སོ་སོ་འཕྲོད་བསྟེན་རེད། འོ་འདི་བསམ་བཏང་བ་དང་བསམ། འོ་འདི་རྣམ་པ་ཚོ་ཚང་མ། འོ་འདི་འདྲ་བྱེད་ཐུབ་པ་ཡིན་ན་སོ་སོའི་གཟུགས་པོ་དེ་ཨ་ནི་གང་ཅིའི་ཐོག་ནས་ཡག་པོ་བསྡད་ཀྱི་རེད། འདི་མ་ཟད་ཨ་ནི་སྨན་བཅོས་ཞེ་དྲག་བྱེད་དགོས་དེ་ཆགས་ཀྱི་མ་རེད། སྨན་ཞེ་དྲག་ཟ་དགོས་དེ་ཆགས་ཀྱི་མ་རེད། ད་སྨན་ཟ་དགོས་དེ་འདུག་བསྡད་བསྡད་བསྡད་པང་མ་ཆུ་ཁས་མ་ཆུ་གུ་ཅོ་མ་བརྒྱབ་དེ་འདྲ་བསྡད་ཟས་བསྡད་ཟས་བསྡད་འདི་འདྲ་ཅན་བྱེད་ད་ན་ཨ་ནི་གཟུགས་པོ་དེ་རྒྱག་ར་རྒྱག་ར་ཕྱིན། ཨ་ནི་གཟུགས་པོ་ལ་ན་ཚ་སླེབས། ཨ་ནི་ཀེན་སར་ཟེར་ན་ཚ་དེ་ཡང་རྒྱུན་དེ་བསྡད་ནས་བུ་ཚོ་དོག་པོ་ཕྱིན་བསྡད་དེ་དེ་འདྲ་ཕྱིན་ན་ཀེན་སར་ཅིག་ཆགས་འགྲོ་བ་དང་སེམས་ཁྲལ་ཁོ་རང་གི་འོ་འདུག་ཞུ་ཡ། ཨ་ནི་སྤྱིར་བཏང་དཔལ་འབྱོར་དེ་ག་རེ་ཡིན་ན་བཟོ་དགོས་རེད། ལས་ཀ་ཕྱིན་བཟོ་དགོས་རེད། དེ་དགོངས་དག་དེ་གཏོར་བཤིག་བཏང་ཡ་དེ་འདྲ་མ་རེད་བ། སོ་སོས་ཏག་ཏག་ཅིག་གང་ཅི་འགྲོ་ཐུབ་པ་བྱེད་དགོས་ར། དཔལ་འབྱོར་ལས་ཀ་བྱེད་དུས་གང་འདྲ་བྱེད་དགོས་དེ་ནི་ཞིག་གི་ཟ་སྟངས་དང་འཐུང་སྟངས་གཉིས་ཀ་ཕན་ཚུན་གཉིས་ཀ་ལ་མཁས་པ་ཅིག་འགྲོ་ཐུབ་ཅིག་དང་། དཔེ་ཡོད་ཚད་མེད་གཏོར་ཅིམ་ཅིག་གཏོར་བཞག་ན་ཁག་པོ་ཞེ་དྲག་རེད་བ། ནི་གཏོར་ཡ་དང་བཟོ་ཡ་ཅིག་ར་འདི་གབ་ཐུབ་ཀྱི་མ་རེད་བ། གབ་མ་ཐུབ་ན་ཁག་པོ་རང་ནི་ཅི་དང་ག་ལ་བ་དང་སྐྱོ་པོ་ཆགས་ཡ་དེ་བྱེད་ཡ་ཅིག་རང་བ་འདི་རེད་བ། བསམ་བློ་ཞིག་བཏང་ན་ད་ཁ་ཤས་ཡིན་ན་ཀུན་སྤྱོད་བཟོ་དགོས་རེད་བ། བཟོ་དགོས་རེད་ད། ད་དཔེ་ཁོག་མེད་དུས་ཙམ་པ་ཁོ་རང་བཞིན་མེད་ཡང་འགྲོ་ཤོག་གོ་རེད། ག་ཚོད་ཅིག་དཀའ་ལས་བརྒྱབ་ཡིན་ན་ཁོ་བསྡད་དགོས་མ་རེད། ད་ཁོ་རང་འདི་ཚེ་ཉི་མ་ལས་ཡིན་གྱི་རེད་བ་བསམ་བློ་བཏང་ན། ཁ་ཤས་ཀྱིས་ཕྱུགས་ཚེ་ལས་ཀ་བྱས་པ་འདི་ལམ་སང་ཁོར་འབར་འགྲོ་གི་འདུག་འདི་ལ་ཁ་ཤས་ཀྱིས་འབར་ཡ་དང་དེ་འདྲ་ལ་ཡ་ཨ་ནི་ཁ་ཤས་ཀྱིས་སོ་སོ་གི་ད་གྲུང་པོ་དང་ཨ་ནི་ག་རེ་ཟེར་ཚོང་གང་ཅིའི་ཐོག་ནས་སོ་སོ་གི་ད་ཡ་གྲུང་པོ་བྱས་ཚོང་འདི་འདྲའི་ཐོག་ལ་སོ་སོ་གི་ལམ་འགྲོ་གྱུར་ཡག་པོ་བྱུང་རྒྱུ་དེ་རེད་བ། ཨ་ནི་ཁ་ཡག་པོ་བྱུང་རྒྱུ་ཡག་པོ་ཆགས་བསྡད་རྒྱུ་འདུག་ད་ཁ་ཤས་བསམ་ཚུལ་ཡང་ཁོ་ནག་ཚོང་རྒྱག་གི་མེད་པ་ལ་ཁོ་ཁྱེད་སྡུག་ཅག་བྱེད་ཀྱི་མེད་ལ་ཨེ་འདྲ་འགྲོ་བསམ་ལ་དེ་ཁྱོན་ནས་བསམ་ཤེས་འདི་འདྲ་ཆགས་པ་དྲན་གྱི་ཡོད་མ་རེད། ཁོ་རང་ག་རེ་བྱས་ནས་ཁོ་རང་ཡར་རྒྱས་ཕྱིན་མེད་ན་ཡར་རྒྱས་འགྲོ་བ་རེད་ད། ད་ཡར་རྒྱས་ག་འདྲ་ཕྱིན་ནས་འགྲོ་བ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་བོད་པའི་མི་མང་ཆེ་ཡར་རྒྱས་འགྲོ་བ་རེད། ད་དེ་ཡར་རྒྱས་འགྲོ་འདི་ག་ལ་དཀྲུག་ཤིང་རྒྱག་ཡ་བསམ་བཏང་ཡ་ཞིག་རེད། དཔེ་སྡུག་ཅག་ནས་རྒྱབ་ལ་དཀྲུག་ཤིང་རྒྱག་ཡ་འདུག་ཁ་ཤས་ཡག་པོ་ཆགས་ནས་འདི་ཨ་ནི་ག་འདྲའི་འབར་རེད་མེད་ཟེར་ཡ་དེ་འདྲ། ཧ་གོ་བ་ཁོ་སྙེ་མ་འདི་འདྲའི་ཐོབ་ཡ་ག་འདྲ་འབར། འབར་ཡ་དེ་ཀུན་སྤྱོད་ག་འདྲ་འབར་རེད་མེད། ཁ་ཤས་པ་དངོས་པོ་ཁོ་དཀའ་ལས་བརྒྱབ་ནས་འབར་ཐུབ་མཁན་འདི་འདྲ་ཡོད་རེད། འོ་ཁ་ཤས་ཡང་མ་བིའི་ཐོག་ནས་འབར་མཁན་ཡོད་རེད། ད་ནས་མེད་ན་ཚོད་ཡོད་རེད། ད་མེད་པའི་ཐོག་ནས་འབར་བ་ཡིན་ནའི་ཁོ་འབར་རོགས་ང་ཚོ་བོད་པའི་ནང་ལ་སྐད་གྲགས་ཅིག་ཆགས་ཁོ་དཔལ་འབྱོར་ཡག་པོ་ཆགས་ཞེ་པོ་ཆགས་ལ་ཞིག་ཆགས་ཞེ་འདྲ་ཞིག་དང་ཁ་ཤས་མང་པོ་ཞིག་དེ་ཡག་པོ་རེད། འོ་ནས་ཁོ་རང་དཀའ་ལས་རྒྱག་གང་ཅིའི་ཐོག་ནས་དཀའ་ལས་རྒྱག་ནས་གང་ཅི་དཀའ་ལས་རྒྱག་ནས་འབར་ག་འདི་མི་མང་ནང་མི་ཚང་མ་ཡག་པོ་ཞིག་བཟོས་ཐུབ་ཡོད་རེད་ཁོ་འདི། ཁ་ཤས་བཟོས་ཐུབ་ཡོད་རེད་དེ་ཡིན་ན་ནང་མི་ཡག་པོ་བཟོས་མ་ཐུབ་པ་དེ་འདྲ་ཡོད་རེད། ཞེ་པ་ལ་མགོ་འཁོར། ནང་མི་དེ་དུ་སྤང་གོ་རོགས་ལྷང་། སོ་སོ་ཡོད་པ་དེ་ཞེ་པ་ལ་བེད་སྤྱོད་བྱེད། དེ་འདྲ་བྱེད་མཁན་ཡོད་རེད་བོད་པ་ནང་ལ། དཔེ་ཐབས་སྐྱོ་རོགས་ད་འདི་ཚོ་ཐབས་སྐྱོ་རེད། དེ་ངས་དམིགས་བསལ་གྱི་ད་ཞུ་དགོས་དེ་རྒྱུ་མཚན་འདི་ཡིན། ཁ་ཤས་དེ་འདྲ་འདུག་བ་ཡ། སོ་སོའི་ནང་མི་ལ་དོ་སྣང་མེད་པ་བྱས་གཞན་དག་ལ་དོ་སྣང་འདྲ་ཞིག་འདུག་བ། གཞན་དག་ས་ཆ་ཡག་པོ་དང་ཁང་པ་ཡག་པོ་ཞིག་འདི་ནང་ལ་འགྲོ་ཡ་ཐབས་ཤེས་བྱས། ཨ་ནི་སོ་སོའི་དེ་ན་དེ་སྐྱོ་བོ་དེ་དེ་ལ་མ་སླེབས་ཨེ་འདྲ་བྱེད་མཁན་ཡོད་རེད་ད་མང་པོ། ད་འདི་འདྲ་བྱེད་མཁན་དེ་ཚོ་ས་འོག་ཆེན་མོ་འདི་མ་གི་བར་ལྟ་གི་མ་རེད་བ། འདི་འདྲ་བྱེད་མཁན་ཟེར་ཁོ་འདི་འདྲ་བྱེད་ཟེར་ལྟ་གི་མ་རེད་བ། ཁོ་འདི་འདྲ་བྱེད་ན་ཡག་པོ་རེད་སྡུག་ཅག་རེད་མ་གི་བར་ལྟ་གི་མ་རེད་བ། མ་གི་བར་དེ་བྱེད་སྟངས་སྡུག་ཅག་ག་འདྲ་བྱེད་མིན་འདི་ལ་བས་མ་གི་བར་ལ་ཏག་ཏག་བཟོས་བཞག་རེད་བ། སོ་སོ་འདས་གྲོངས་ཆགས་དུས་ཨ་ནི། ཉེན་ཁ་ཆེ་པོ་ག་སླེབས་ཚར་བ། འོ་དེ་འདས་གྲོངས་མ་ཆགས་བར་དུ་སོ་སོ་སྐྱིད་པོ་བ་རེད། ཕ་ཕྱོགས་ལ་མགོ་སྐོར་བཏང་ཕ་གི་འགྲོ་བ་བྱེད་ཕ་གི་སྐྱིད་པོ་བཏང་སོ་སོ་ སྤུན་ཀྱག་རིས་ཆུ་དུ་ཕར་གཡུག་ཡ་མེད་བཏང་། གཞན་པ་གྲོགས་པོ་ཡི་ཚ་ཕ་ཆོས་ཅམ་ཅ་ཁྲང་ངེ་འདི་ཚོ་སྐོར་ལ་ཕྱིན། འདི་ཚོ་སྐོར་ལ་འགྲོ་སོང་བཏང་། འདྲ་མི་འདྲ་བྱེད་མཁན་དེ་མང་པོ་འདུག་ཨ། ང་ཚོ་བོད་པ། འོ་འདི་ཚོ་བྱས། ཨ་ནི་མར་ས་འོག་འགྲོ་ཚར་དུས་ཨ་ཉང་གིར་དང་སྒྲོལ་དཀར་ལྷ་མོ་འདི་ཚོ་བྱས། འདི་ལེགས་རེད། འགྱོད་པ་ཞུ་ལེགས་རེད། སྒྲོལ་དཀར་ལྷ་མོ་འགྱོད་པ་འདི་བྱས་འགྱོད་པ་ལེན་མཁན་བྱེད་རོགས། ལས་ཀ་ཡོད་མ་ཚར་ཚར། ཁོ་ཆོས་བྱེད་ན་མཁན་ཕན་ཐོགས་མེད་རེད། གཉེན་ལ་སྡུག་ཅག་མང་པོ་བྱས་ཚར་བ་རེད། གཉེན་ལ་སྡུག་ཅག་བྱས་ནས་མི་ལ་མི་ངན་བྱས་འདྲ་མ་འདྲ་མང་པོ་བྱས་ཚར་དུས་ཙམ་པ་ལ་ཤི་ཁ་ལ་ཁ་ལ་ཁོ་པེ་ཤ་དེ་ཡོད་ན་ཁོ་ཞུ་བྱས་ནས་བྱེད་ཐུབ་ཡ་ཁེ་ཁེ་ཡོད་མ་རེད། འགྲོ་ཡ་རེད། སྐར་མ་ཁ་ཤས་ཤིག་ན། འོ་འདི། མ་ཡོང་གི་གཟབ་གཟབ་སོ་སོ་གནང་དགོས་རེད་ད། མི་ལ་མཐུན་པོ་བྱེད། འཆམ་པོ་བྱེད། སྤུན་ཀྱག་ཡིན་ན་རུག་རུག་བཟོས། དགའ་པོ་བྱེད། ཡ། མི་གཅིག་གིས་བཤད་མཁན་དང་དཀྲུག་ཤིང་རྒྱག་མཁན་རེད་ཤག་བསམ། སྡུག་ཅག་ལབ་མཁན་བྱུང་ན་འདི་དཀྲུག་གཏམ་རྒྱག་གི་འདུག་ཨ་བསམ། ནམ་ས་ཕར་བཞག་འདི་ནས་ཕར་གཡུག་འདི་ནས་ཉན། འདི་ནས་ཕར་གཡུག་ལ་སོ་ལ་འདི་ནས་གཡུག་བེ་ཅག་ཡབ། འོ་འདི་སོ་སོའི་གི་ཀླད་པའི་ནང་ཧ་གོ་བྱུང་རེད། ད་འདི་ཧ་མ་གོ་ན། འདི་མི་འདི་མགོ་ཚོས་གོ་མ་རེད། གལ་གོ་ཆེ། མི་ལུས་ལེན་འདི་མི་འདི་ཧ་གོ་གོ་མ་རེད། ཁོ་རང་ཁོ་རང་སྐྱག་པ་ཟ་དེ་ཡང་ཅི་མ་གཏོགས་མགོ་ཚོས་གོ་མ་རེད། ཅི་གང་ཆེ། འོ་འདི་འདྲ་ཞིག་མི་འདི། གང་ཅི་འདི་མགོ་ཚོས་མཁན་ཡིན་ཅི་ཡིན་པ་ན། ཏག་ཏག་དེ་ཁོ། ནང་མི་ཚང་མ་ཧ་ཧུ་སྐྱིད་པོ་ཞིག་བསྡད་ཀྱི་རེད། མི་དཀྱིལ་འགྲོ་བ་ནས་བལྟས་ཡོད་འཆམ་པོ། ཨོ། ནང་མི་ཕ་གི་དཔེ་འཆམ་པོ་འདུག་ག་འདྲ་ཡག་པོ་འདུག་ཨམ་ཅོག་ལྟ་དང་། མདོག་དང་དེ་ཚོ་གང་ཅི་ཐོན་ནས་ཡག་པོ་འདུག་ཨ་ས། ཁོ་ཚོ་གང་ག་འཆམ་པོ་རེད་ད། དཔེ་མ་སྲིད་གཅིག་གཅིག་ལ་ཡ་གཅིག་དཔེ་གནོད་སྐྱོན་ཁྱོན་ནས་མ་གཅིག་གཅིག་ལབ་ཡག་གི་དེ་འདྲ་ཡོད་མ་རེད། མཚན་ངན་ལབ་ཡག་ཁྱོན་ནས་ཡོད་མ། དཔེ་མ་སྲིད་སྐྱིད་པོ་དེ་ནང་མི་མི་དྲུག་དང་ཁོ་རང་ཚོ་ག་འདྲ་འཆམ་པོ་འདུག་འོ་དེ་འདྲ་ཁ་ཤས་འདུག་ཨ། མིང་བཏོན་ཡོང་བ་དེ་ནས། དེ་རེད། དཀོན་མཆོག་གསུམ། མི་ལུས་ལེན་པའི་གོ་ཆོད་རེད། མ་ཟད་མི་ཚེ་འདི་ནང་ལ་ནི་མི་ཚེ་འདི་ནང་ལ་རེད་བ། གང་ཅི་ཁོ་གི་བྱེད་སྟངས་དེ་དཔེ་མ་སྲིད་ཡག་པོ་བྱུང་ཡོད་རེད། ཡག་པོ་བྱུང་མ་ཟད་ལྷ་ཆོས་སྐྱོང་སྲུང་མ་ཡིན་གཅིག་གིས་རོགས་པ་གནང་གི་ཡོད་རེད། འདི་ག་ནས་སོ་སོའི་ད་གར་མི་ལ་གད་མོ་ཚད་ཚད་འགྲོ་དང་སྐྱིད་པོ་བྱེད། དེ་ཚོའི་ཁ་ནས་ག་དུས་ནས་སྡུག་ཅག་ཐོན་གི་ལབ་འོང་ས་ཡག་པོ་ཞིག་ཐོན་གི་རེད་མ་གཏོགས་སྡུག་ཅག་ཐོན་མ་རེད། ད་ཆོག་པ་འདི་ཚོ་ཁ་འདྲ་མ་རེ་ཐོན་གི་རེད། པེ་ཤ་འདི་ཟེར་དུ་སྤང་སྐད་སྐད་ཐོན་གི་རེད། དེ་ད་པེ་ཤ་མཐོང་མ་འགྱུར་བ་འོ་འདི་ཚོ་བྱས། འོ་འདིར་ད། ད་ཡིན་ནའི་གང་ལྟར་ག་རེ་ཡིན་ནའི་མེད་ནའི་རྣམ་པ་ཚོ། པེ་ཤ་ཡོད་མཁན་མེད་མཁན་སྣ་མིན་སྣ་ཚོགས་ཡོད་རེད། བོད་པའི་ནང་རེད། ཁོང་ཚོ་ཁ་ཤས་དཀའ་ལས་ཤེས་མ་ཤེས་རྒྱག་གི་རེད། ཡིན་ནའི་བསགས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་འགྲོ་གི་རེད། ཁ་ཤས་པེ་ཤ་བཙན་པོ་བཙན་པོ་བྱས་ནས་བསགས་ཀྱི་ཡོད་རེད་བ། ཟ་མ་ནས་འཐུང་མ་ནས་བྱས་ནས་ཤི་འགྲོ་གི་ཡོད་རེད། པེ་ཤ་མིས་བསགས་ཤོར་རེད། འདི། ག་དུས་ཡིན་ན་ར་སོ་སོ་པེ་ཤ་ཅིག་ཡོད་པ་ཡིན་ན་ར་གནས་ཚུལ་ག་འདྲ་བྱས་ནས་སོ་སོ་ལམ་འགྲོ་སྐྱོན་པེ་ཤ་ཡོང་གི་ཐུབ་ན་འདི་ཁ་ཤས་ཆོ་སྤྲང་པོ་འདི་འདྲའི་ར་སྐྱོ་བོ་ཞེ་པོ་འདི་འདྲའི་སོ་སོ་མཐོང་གི་འདུག་ཨ། འདི་འདྲའི་ཐོག་ལ་རོགས་པ་བྱས་པ་ཡིན་ན་ཕན་ཡོན་ཞེ་པོ་རེད། མ་ཟད་ནི་ཁ་ཤས་དཀོན་མཆོག་བོད་པ་སྐྱོ་བོ་ཞེ་པོ་འདི་འདྲ་སློབ་སྦྱོང་ཡག་པོ་བྱས་ར་བ། སློབ་སྦྱོང་ཡག་པོ་བྱས་ནས་ཡ་ཀོ་ལེཇ་འགྲོ་མ་ཐུབ་བྱས་དཔལ་འབྱོར་གྱི་ཐོག་འགྲོ་མ་ཐུབ་ཨ་ནི་བ་ལ་ལས་ཀ་བྱས་ནས་ལྷག་དེ་འདྲ་འདུག་དེ་ཚོ་ལ་རོགས་རམ་བྱེད་ཐུབ་པ་ཡིན་ན་ད་འདིར་རྩེ་གྲ་དཀོན་མཆོག་ཨོ། དེ་འདྲའི་ཆེད་དུ་འབྱོར་དཔལ་འབྱོར་ཡོད་ན། ད་ག་སང་ག་འདུག་སྤྲད་ཆོག་ཡོད་མ་རེད། ཨོ། ད་ཡ་འདི་ཚོ་ཞོར་རེད། གལ་ཏེ་འདི་འདྲའི་དཔལ་འབྱོར་མུ་ཚོ་བོད་པ་དཔལ་འབྱོར་མེད་ནས་སློབ་སྦྱོང་བྱེད་མ་ཐུབ་ལྷག་བསྡད་རྒྱུ་འདི་འདྲ་ཡོད་ན། དེ་ཚོ་ལ་བྱས་པས་ན་དེ་ཚོ་རྗེས་མ་ཡག་པོ་ཆགས་པས་ན་བོད་རང་བཙན་དོན་དག་ལ་ཕན་ཐོགས་དང་ཚོ་ཆགས། སློབ་སྦྱོང་ཁོ་རང་ཐོན། དེ་འདྲའི་ཉམས་ཞིབ་ཞིག་ལེན་བྱས་ཕན་ཐོགས་རེད་བསམ་ནས་སོ་སོ་ཏོག་ཙམ་དངུལ་ཡོད་ན་འདི་དེ་ཚོ་ལ་སྦྱིན་བདག་ཐོན་པ་ན་ག་ཚོད་སྐྱིད་པ་རེད། འོ་ན། འོ་འདི་འདྲའི་གི་འཆར་གཞི་དང་ཨེ་འདྲའི་བྱེད་ཐུབ་པ་གི་སོ་སོ་གི་ནུས་པ་དེ་ལེན་དགོས་རེད། དཔལ་འབྱོར་ཡོད་ན། འོ་ནས་ད་ག་གཏོར་བཤིག་མ་བཏང་པ་བྱས། འོ་ནས། ད་སྐྱོ་པོ་ཅིག་བོད་པའི་སྐྱོ་པོ་ཞེ་པོ་ཅིག་ལ་ཁྱེད་རང་རོགས་པ་ཅིག་བྱས་པ་ཡིན་ནའི་ཁོས་ནས་བསམ་བློ་འཁོར་རོགས་སྙིང་རྗེ་ཨ་བསམ་ནས། ང་ལ་འདི་འདྲ་ཅིག་ཡོད་དེ་འདི་བྱེད་ཐུབ་ཀྱི་མི་འདུག་ཁོས་ཀྱིས་ང་ལ་འདི་འདྲའི་རོགས་པ་བྱས་སོང་ཨ་བསམ་ནས་ཁོའི་བསམ་ལ་བསམ་བློ་འདི་འདྲ་ཞིག་སླེབས་པ་ན་ཁྱོད་རང་སོ་སོའི་བསོད་ནམས་ཞེ་པོ་ཞིག་བསགས་ཚར་བ་རེད་ད། ཁོ་སེམས་ཕངས་སོ་ཅིག་གིས་སོ་སོ་ཕ་མ་སྤུན་མཆེད་ཡོད་དུས་འདི་འདྲས་ཀྱི་བྱེད་མ་ཐུབ་ཀྱི་ཕངས་སོ་ཅིག་གིས་སེམས་ལ་སླེབས་ནས་ཁྱེད་རང་ལ་ཡ་དེ་གའི་སེམས་ཤུགས་བཏང་ཡོང་དུས་ཙམ་པ་ལ་ཁྱེད་རང་ཚར་ཚར་ད། ཁོ་གི་སྨོན་ལམ་དེ་ཁྱེད་རང་ལ་འགྲུབ་ཀྱི་རེད། བཟོ་གི་རེད། འོ་འདི་འདྲས་ཡོང་ཡ་གི་ཐབས་ཤེས་བསམ་བློ་བཏང་ནས་བྱེད་དགོས་པ་ད། འོ་ན་བྱས་ན། འོ་ན་རེད་ད། འོ་དེ་ད་ག་སེ་ཡོད་མཁན་ཡོད་མཁན་ལ་ཅིག་བྱེད་དགོས་དེ་འདྲ་གལ་ཆགས་ཡོད་མ་རེད། ཡོད་མཁན་ཡོད་ཁོ་རང་ཁོ་རང་ལས་ཀ་དེ་ཆགས་ཡོང་གི་རེད། ད་སོ་སོ་ཡག་པོ་ཅིག་འབར་གྱི་ཡོད་པ་ན་མེད་མཁན་ཅིག་ག་རེ་བྱེད་དགོས་འདུག་འདི་ལྟ་དགོས་རེད་མ་གཏོགས། ཡོད་མཁན་ག་རེ་རོགས་པ་བྱེད་དགོས། ཡོད་མཁན་ལ་ཡོད་ཡོད་པ་རེད། ཁ་ཤས་ལ་ཡོད་མཁན་རྐྱང་རྐྱང་མཉམ་དུ་འགྲོ་ག་ཞིག་དང་ཨ་ནི་བ་མི་ཌལ་མི་འདི་ཚོ་ལས་ཧ་གོ་མེད་གཏོང་དུ་ཞིག་དང་། ནམ་རྒྱུན་མི་ཌལ་མི་དང་དཔེ་མི་ཆགས་པོ་རེད། ཐོབ་རྒྱ་ཏིས་ཡར་སླེབས་རོགས་ཨ་ནི་ཡོད་གཏོང་དུ་བྱས་ནས་ཡོད་མཁན་མཉམ་དུ་བྱེད། ཡོད་མཁན་ཡོད་མཁན་གྱི་སྤྲང་པོ་སྟོན་ཨ་རྗེས་ལ་ཧང་སང་དེར། ཡོད་མཁན་ཡོད་མཁན་ཡང་སྤྱང་པོ་ར་ཁོ་རང་ཚོ་ཁོ་རང་ཚོ་ཡང་། འོ་འདི་འདྲ་ཡོད་ད། གཟབ་གཟབ་གནང་དགོས་རེད་མ་གཏོགས། འོ་ན། འོ་ཡ། ད་ག་རེ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་གནས་ཚུལ་དེ་རྣམ་པ་ཚོར་ཞུ་ཡ་བྱུང་སོང་བ། གནས་ཚུལ་དེ་ག་ཅི་ཐོག་ནས་ཞུས་མེད་དེ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད་བ། ད་ལྟ་ངས་ག་རེ་ཐོག་ནས་ཞུས་མེད་དེ། འོ་དེ་སྤུན་ཀྱག་ནང་ཁུལ་འཆམ་པོ་བྱས་དང་ཨ་ནི་པ་ར་རུ་འདུག་ཟེར་ནས། སོ་སོའི་དཔལ་འབྱོར་དེ་ག་འདྲས་ཞིག་བདག་པོ་རྒྱག་གི་ཡོད་མེད་དང་། ཨ་ནི་སོ་སོ་མང་པོ་ཡོད་པ་ཡིན་ན་སོ་སོ་པེ་ཤ་དཔལ་འབྱོར་ཡག་པོ་ཡོང་གི་ཡོད་པ་ཡིན་ན་ཡ། ངས་སུ་ལ་རོགས་པ་བྱེད་དགོས་འདུག་ཡ་དཀོན་མཆོག་སློབ་སྦྱོང་ཐོག་ལ་སློབ་ཡོན་རོགས་པ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་སློབ་སྦྱོང་ཡོང་མཁན་འདི་ལ་ཁ་ཤས་ཕ་མ་དཔལ་འབྱོར་མེད་པ་གང་འགྲོ་མ་ཐུབ་མཁན་འདི་ཚོ་ལ་ངས་རོགས་པ་བྱས་པ་ཡིན་ན་ཁོ་རང་ལ་ཅིག་ཕན་ཐོགས་འགྲོ་ར། འདི་ནས་ཅིག་ཁོའི་རྗེས་མ་སྨོན་ལམ་ཅིག་རྒྱག་ཡ་ཡིན་པ་རེད་བ། འོ་དེ། དེ་འདྲ་ཞིག་རོགས་པ་བྱས་པ་ན་དཔལ་འབྱོར་མེད་ན་འདི་འདྲ་ཁོ་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་འདི་ལ་ཁྱེད་རང་གིས་རོགས་པ་བྱས་པ་ཡིན་ན་ནང་མི་ག་ཚོད་ག་འདི་ནང་མི་དེ་དཀོན་མཆོག་འོ་འདིར་ད་དེ་འདྲའི་ཅིག་སོ་སོ་གི་བསམ་ཚུལ་བཏང་བ་རེད། འོ་དེ་འདྲའི་རྟག་པར་ཞིག་མ་རབས་བྱས་མི་ཚེ་ལྐོག་པ་བསམ་བཏང་ཞིག་རོ། འདི་ཁྱོན་ནས་བཏང་ཡ་མ་རེད། ཁ་ཤས་དང་དཔེ་འགྲོ་སོང་ཨ་ན་ཞེ་མ་འདུག་པ་ལྐོག་ཡ་ཁོ་ར་བསམ་བཏང་གི་འདུག་ཨ། དེ་དཔེ་ཐབས་སྐྱོ་བོ་རེད་འོ་ན། མི་ལུས་དེ་ན་ཁོ་སླེབས་ཙམ་ལྐོག་ཡ་ཨ་མའི་རྐུབ་ནས་ཐོན་དུས་ལྐོག་ཡ་ཁོ་ར་དོན་ལེན་གྱི་རོ། མི་ལ་ཧེ་ཧེ་འདི་ནི་ལྐོག་དེ་ཁོ་ར་ལེན་གྱི་རོ། ཁོ་དེ་ཡག་པོ་མ་རེད། སོ་ཞེ་དྲག་བསྡད་ཀྱི་འདུག་འདི་ཞེ་དྲག་ཡག་པོ་མ་རེད། འོ་འདུག་ཟེར་ར། གང་ལྟར་ཡས་མེད། ང་ཚོ་བོད་པའི་རིགས་རྒྱུད་ནི་བཟང་པོ་ཞེ་པོ་ཡོད་རེད། བསམ་བློ་བཏང་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་རེད། མི་དེ་བཟང་པོ་ཞེ་པོ་ཡོད་རེད། མི་ཡག་པོ་ཡོད་གསུང་གི་རེད། དེ་ཡག་པོ་ཡོད་ཁོང་གིས་གསུང་བཤད་འདི་གནང་བཞག་ཡོད་པ་དེ་ང་ཚོས་ཡག་པོ་ཞིག་ཕར་དགོས་རེད། ཡག་པོ་ཞིག་འགྲོ་དགོས་རེད། དངོས་གནས་དང་ག་དུས་ནས་ཞབས་འདྲེན་ཞུ་རྒྱུ་ཡོད་མ་རེད་མེད། དེང་སང་དཀོན་མཆོག་གསུམ། བོད་པ་ཞབས་འདྲེན་ཞུ་མཁན་མང་པོ་འདུག་ད། འདི་ནི་བརྟན་པོ་བྱེད་དགོས་རེད་དངོས་གནས་རེད་ད། ཕྱི་ལོགས་ནས་འཛམ་བུ་གླིང་ལྟ་བསྡད་ཡོད་རེད་བ་དཀོན་མཆོག་བོད་པ་དེ་མི་དྲག་ཅིག་ཡོད་ཟེར་གསུང་གི་ཡོད་རེད་བ། འདི་གསུང་བཤད་འདི་གནང་ཡོད་འདུག་གསུང་བཤད་འདི་སྒང་ལ་གནས་ཐུབ་པ་བྱེད་དགོས་རེད་ང་ཚོ་ནི་དཀོན་མཆོག་ངོ་མ། འདུག་ཟེར་ད་རྣམ་པ་ཚོ། ཨ་ནི་ད་ག་རེད། ཨ་ནི་ད་རེས་སྦེལ་ཀོབ་ཧེ་རེད། མེ་སོར་སྦེལ་ཀོབ་གཞིས་ཆགས་རེད་ད། ཀར་ནཱ་ཊ་ཀ་མེ་སོར་སྦེལ་ཀོབ་གཞིས་ཆགས། ཨ་ནི་བསམ་གླིང་། བསམ་གླིང་གཞིས་ཆགས་ཟེར་ང་ཚོ་དེ་མིང་ལ་བསམ་གླིང་གཞིས་ཆགས། བསམ་གླིང་གཞིས་ཆགས་བྱས། ད་ངས་བཤད་ས་དེ་ང་རི་ཤོད་དང་པོ་ཀེམ་རྙིང་པ་རི་ཤོད་དང་པོ་ནས་རྣམ་པ་ཚོ་ཞུ་གི་ཡོད། སྐུ་མདུན་སྐུ་ཞབས་ལགས་ཀྱི་བུ། ད་དུ་ལྟ་དུས་ག་ན་རྣམ་པ་ཚོ་ཧ་གོ་ཡ་ཡིན་པ་རེད་བ། ད་མགོ་ཚོས་མཁན་ཚོ་ཧ་གོ་རེད། མགོ་མ་ཚོས་ཞེ་དྲག་ཧ་གོ་མ་རེད། འོ་དེ། ལགས་སོ། ཨ་ནི་ད་ག་རེད། བཀྲ་ཤིས་བདེ་ལེགས། ཚང་མ་སྐྱིད་པོ་གནང་རོགས་གནང་ཞེས། ངས་དོན་དུ་དོན་གྱི་བཤད་པ་དེ་ཚང་རྣམ་པ་དེ་ཚང་མས་འདི་ཐུགས་ལ་བཞག་རོགས་བྱེད་ཞུ་ཡ། འོ་ད་རེད། ཡག་པོ་འདུག་ན་ཉར་རོགས་བྱེད། ཡག་པོ་མེད་པ་ན་གཏོང་རྒྱག་ཞུ་རོགས་བྱེད་ལབ་ཆོག་ལགས་སོ། འོ་ཡང་ད་ཅི་ཞུ་ཡ་བརྗེད་ཤག་ངས་དེ་རིང་འདི་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཙང་། ངས་བར་ཀོཌ་ཞིག་བཏང་གནང་ཡོད། འདི་རྣམ་པ་ཚོ་གིས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ཞུ་ཡ་ཡིན། གཞན་དག་ཞུ་ཡ་ཞིག་གང་མེད་པ། འདི་ལ་ཁྱེད་རང་ཚོ་གིས་སྒོར་མོ་1་བླུགས་ནས་སྒོར་མོ་10་བླུགས་ནས་སྒོར་མོ་100་བླུགས་ནས། ག་ཚོད་བླུགས་ནས་སོ་སོ་འདོད་པ་རེད་བ། སོ་སོ་དཔལ་འབྱོར་ལ་དཔག་པའི་ག་ཚོད་བླུགས་ནས་སྙིང་རྗེ་གི་བསམ་བློ་བཏང་བྱས་ནས། འོ་དེ་ཡིན། ཨ་ནི་ངས་བྱེད་དང་ད་སང་ཉིན་གཟའ་ལྷག་པ་ལ་ཡང་ངས་འཁྲབ་དགོས་ད་འདུག་ཕ་གི་ར་ཡང་ཁྱེད་རང་ཚོ་འདུག་གཟུགས་པོ་རུ་ཡུག་སུ་ཁ་བ་འདི་འདུག་འདུག་ཏོ་འདི་འདུག་ཟེར་འདི་འདྲ་ཞིག་འགྲོ་འདུག་འགྲོ་ར། འོ་འདུག་འདི་ཡོད་ལ་འོ་ན་འགྲོ་ག་འདུག་སྒོར་མོ་50 100 200 300 འགྲོ་བར་འདུག་ཟིན། ཨ་རོ་ཞེ། ལགས་སོ། ད་ཆོག་པ་ཞིག་གནང་ཡོད་ད་རྣམ་པ་ཚོ་རང་། ངས་ད་དུང་ཞུ་ཡ་དེ་ངས་རྣམ་པ་ཚོ་ལ་དངོས་གནས་རང་རེད་ད། འོ་འདི་བར་ཀོཌ་འདི་བསམ་བློ་བཏང་རོགས་ཞེས་ཞུ་ཡ། ལགས་སོ། ད་བཞག་གི་འདི་རྣམ་པ་ཚོ། དེ་རིང་དེ་ངེད་ཀྱི་ཨིན་སི་ཊ་གྷ་རམ་དང་ཨ་ནི་ཡུ་ཊུབ་དང་དེ་ཚོ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཕོ་ལོ་བྱེད་རོགས་བྱེད་ཞུ་ཡ་ཡིན། གང་མང་མང་བྱེད། འདི་ང་རེ་ཞིག་གི་ཕན་ཐོགས་ཡག་པོ་བྱུང་ས་རེད། འདི་ཡག་པོ་བྱེད་ཚང་མ་གི་སབ་སི་ཀ་རའིབ་དང་ཨ་ནི་ལའིཀ་གང་མང་མང་བྱེད། ཨིན་སི་ཊ་གྷ་རམ་དང་གང་མང་མང་བྱེད་ཚང་མ་རྣམ་པ་ཚོས་ཕོ་ལོ་གནང་རོགས་གནང་ཞུ་ཡ་ཡིན། ངས་ཨིན་སི་ཊ་གྷ་རམ་ཁྱེད་རང་ཚོ་ལ་བཏང་བཞག་ཡོད། ཁྱེད་རྣམ་པ་ཚོ་ཧ་གོ་རེད། འདུག་བསྟན་འཛིན་རྡོ་རྗེ། མིང་གོ་ར་དེ་བསྟན་འཛིན་རྡོ་རྗེ་ཟེར་ད་ར་ཐོན་ཡོང་རེད། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས། འོ་ཡང་ད་ཅི་ཞུ་ཡ་བརྗེད་ཤག་ངས་དེ་རིང་འདི་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཙང་། ངས་བར་ཀོཌ་ཞིག་བཏང་གནང་ཡོད། འདི་རྣམ་པ་ཚོ་གིས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ཞུ་ཡ་ཡིན། གཞན་དག་ཞུ་ཡ་ཞིག་གང་མེད་པ། འདི་ལ་ཁྱེད་རང་ཚོ་གིས་སྒོར་མོ་1་བླུགས་ནས་སྒོར་མོ་10་བླུགས་ནས་སྒོར་མོ་100་བླུགས་ནས། ག་ཚོད་འདུག་ན་སོ་སོ་འདོད་པ་རེད་བ། སོ་སོ་དཔལ་འབྱོར་ལ་དཔག་པའི་ག་ཚོད་འདུག་ན་སྙིང་རྗེ་གི་བསམ་བློ་བཏང་བྱས་ནས། འོ་དེ་ཡིན། ཨ་ནི་ཡི་གེ་བྱེད་དོ། ད་སང་ཉིན་གཟའ་ལྷག་པ་ར། ཡང་ངས་འཁྲབ་དགོས་ད་འདུག་ཕ་གི་ར་ཡང་ཁྱེད་རང་ཚོ་འདུག་གཟུགས་པོ་རུ་ཡུག་སུ་ཁ་བ་འདི་འདུག་ཏོ། འདི་འདུག་ཟེར། འདི་འདྲ་ཞིག་འགྲོ་འདུག་འགྲོ་ར། འོ་འདུག་འདི་ཡོད་ལ་འོ་ན་འགྲོ་བ་འདུག་སྒོར་མོ་50 100 200 300 འགྲོ་བ་འདུག་ཟེར། ཨ་རོ་ཞིག་ལགས་སོ། ད་ཆོག་པ་ཞིག་གནང་ཡིན་ད་རྣམ་པ་ཚོ་རང་ངས་ད་དུང་ཞོལ་དུ་ངས་རྣམ་པ་ཚོ་ལ་དངོས་གནས་རང་རེད་ད། འོ་འདི་བར་སྐོར་འདི་བསམ་བཏང་རོགས་ཞེས་ཞུས། ལགས་སོ། ད་བཞག་གི་འདི་རྣམ་པ་ཚོ། འོ་དེ་རེད་དེ། ངེད་ཀྱི་ཨིན་སི་ཊ་གྷ་རམ་དང་ཨ་ནི་ཡུ་ཊུབ་དང་དེ་ཚོ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཕོ་ལོ་བྱེད་རོགས་བྱེད་ཞུ་ཡ་ཡིན། གང་མང་མང་བྱེད། འདི་ང་རེ་ཞིག་གི་ཕན་ཐོགས་ཡག་པོ་བྱུང་ས་རེད། འདི་ཡག་པོ་བྱེད་ཚང་མ་གི་སབ་སི་ཀ་རའིབ་དང་ནི་ལའིཀ་གང་མང་མང་བྱེད། ཨིན་སི་ཊ་གྷ་རམ་དུ་གང་མང་མང་བྱེད། ཚང་མ་རྣམ་པ་ཚོས་ཕོ་ལོ་གནང་རོགས་གནང་ཞུ་ཡ་ཡིན། ངའི་ཨིན་སི་ཊ་གྷ་རམ་དུ་ཁྱེད་རང་ཚོ་བཏང་བཞག་ཡོད། ཁྱེད་རྣམ་པ་ཚོ་ཧ་གོ་རེད། འདུག་བསྟན་འཛིན་རྡོ་རྗེ། མིང་གོ་ར་དེ་བསྟན་འཛིན་རྡོ་རྗེ་ཟེར་ད་ར་ཐོན་ཡོང་རེད། ལགས་སོ། ད་རེ་བཀྲ་ཤིས་བདེ་ལེགས། ཡ། ད་རིང་འདི་ངས་ནག་པོ་ཅིག་མཆོད་ཡིན་པ། དེ་དུས་ཚོད་ཅིག་རག་སོང་། ནག་པོ་ཅིག་མཆོད། ཨ་ནི་དེ་འོ་ན་དེ་ཡག་པོ་འདུག་དེ། ཁྱེད་རང་གཟིགས་དང་། ནག་པོ་དེ་མཆོད་དེ། ཤ་ལ་ནག་པོ་ཆགས་ཀྱི་མི་འདུག་དཔེ་མ་སྲིད་ཡག་པོ་འདུག་དཔེ་མ་སྲིད་ཡག་པོ་འདུག་མཆོད་དེ། ཨོ། དེ་ཤ། དེ་མིང་ལ་ག་རེ་ཟེར། Long lasting natural hair dry shampoo ཟེར། སྐམ་པོ་ལ་བྱོས་ཡར་བཞག་སྐྲ་སྐམ་པོ་ལ་ཨ་ནི་སོ་སོ་ཕུར་པ་ཡག་པོ་བཏང་ཡར་བཞག་སྐྲ་སྐམ་པོ་ལ་རེད་བ། ཨ་ནི་འདི་ལག་པ་ལ་ལེན། ཕུར་ཐག་ཡག་པོ་བཏང་ཡར་བཞག་ཕུར་ཐག་ཡག་པོ་བཏང་། དཀར་པོ་གོག་ཏུ་དེ་ལ་ཕུར། ཨ་ནི་ཡག་པོ་ཆགས་ཀྱི་འདུག་འདི་ཡང་ངས་ཨོན་ལན་ནས་མངགས་ཡིན་པ། ཡག་པོ་ཞུས་ཏེ་ལག་པ་ལ་ནག་པོ་དགོས་ཀྱི་མི་འདུག་ལག་པ་བཀྲུས་ཏེ་ལམ་སང་ནག་པོ་དག་འགྲོ་འདུག་ཁ་ཤས་ཡང་ལག་པ་དག་གི་མི་འདུག་ལས་སླ་པོ། ལག་པའི་ཆེ་བའི་ལག་པ་དག་གི་མི་འདུག་འདི་ལག་པ་དག་འགྲོ་འདུག་སྣང་དག་མི་འདུག་དེ་ཌྲའི་སི་ཀིན་ལ་ཌྲའི་ཧེར་ལ་བྱོས་དང་། སྐྲ་སྐམ་པོ་ལ་བྱོས་དང་། རློན་པོ་ལ་བྱོས་རིམ་དང་། སྐྲ་སྐམ་པོ་བྱས་ཨ་ནི་ཁོ་རང་འདུག་ལག་པ་ལ་འདུག་བླུགས། འདུག་ཟེར་བ། ཁོ་རང་ལག་པ་ལ་འདུག་བླུགས། འདུག་བླུགས་བྱས་ཨ་ནི་ཁ་རྒྱབ་ར། ཨ་ནི་ཕུར་ཐག་བཏང་འདུག་ཟེར་ནས་ཁོ་མགོ་ལ་ཡར་ཆུ་ནས་ཕུར་ཐག་བཏང་། མགོ་འདུག་ཕུར་ཐག་དཀར་པོ་གོག་ཏུ་འདིར་ཕུར་ཐག་བཏང་དང་དཔེ་མ་སྲིད་ཡག་པོ་འདུག་ངས་གདམ་ག་བྱོས་མ་དང་པོ་ངས་བྱོས་སྟངས་དེ་མ་འདྲེས་བྱས་ནག་པོ་ཆགས་ཆགས་ཟེར་དཀར་པོ་ཁ་ཤས་ལ་ངས་འདི་ཕུར་མི་འདུག་ཕུར་གི་འདུག་དེ། ཨོ་འདི་ཆུ་ཚ་ར་དེ་དཀར་པོ་ཟེར་ཕུར་གི་འདུག་ད། ཡིན་ནའི་དཀར་པོ་འདྲ་པོ་མཐོང་གི་འདུག་བ། ལགས་ཟེར་འདི་ནག་པོ་ཆགས་འགྲོ་འདུག་ཨ་ནི་སྐར་མ་15་བཞག་འདུག་ཨོ་10་དང་15་བར་བཞག་སྐར་མ་15་བཞག་ཞེ་དྲག་བཞག་ནས་སྐྲ་ཚིག་འགྲོ་གི་ཟེར། སྐར་མ་15་ལྷག་བཞག་ཡོད་ཟེར། སྐར་མ་15་20་འདི་བར་ཚ་པོ་འདུག་བཀྲུས་བཀྲུས་ཚ་པོ་འདུག་ཨ་ནི་ཡིད་ཚིག་ནོར་མལ་ཁོ་རང་འགྲིག་གི་འདུག་ཡིན་གཅིག་མིན་གཅིག་ཤམ་པུ་དགོས་ཡ་མི་འདུག་ནོར་མལ་གྱི་ཚིག་འགྲིག་གི་འདུག་ཁྲིད་བཞག་དེ། ཨོ་འདི་འདྲ་བཞག་ཡག་པོ་འདུག་དེ། འདི་གཅིག་ཆུ་ཚང་ད་ས་ག་ཟེར་ན། ཧབ་ཏ་གཅིག་ཁ་ལན་ནང་ལ་ཁྱོན་ནས་དེ་དཀར་པོ་ཁྱོན་ཆགས་ཀྱི་མ་རེད། འཕྲོ་བརླག་འགྲོ་གི་མ་རེད་ཟེར་བྲིས་ཤག་ཁ་ཤས་ཡང་ཧབ་ཏ་གཅིག་བར་དུ་འདུག་ལ་ཡང་ཁ་ཤས་དཀར་པོ་ཐོན་དུས་དང་དེ་ཁྱོན་ཐོན་གྱི་མ་རེད་ལབ། ཨོ་འདི་འདུག་དེ་འདྲ་གཅིག་ཉི་མ་10་ད་ཁེ་ཁེ་དཀར་པོ་ཐོན་གྱི་མ་རེད་ཟེར་བ་ནག་པོ་རང་ཆགས་བསྡད་ཀྱི་རེད་ཟེར། ད་ཁོ་རང་ཚོ་གི་ཚོད་དཔག་སྤྲད་རྒྱུར་བྱོས་དང་དེ་ནས་སྐད་ཆ་དེ་རང་སྤྲད་འདུག་ཨོ་ཁེ་ཁེ་ཡང་དཔེ་ཡག་པོ་ཟེར་ན་ཀེ་མི་ཀལ་མི་འདུག་འདི་ལ་ཡ། འདི་བར་འདི་འདི་གི་བཟོས་རྒྱུ་ཟེར། ཨ་ཡུར་ཝེ་དིག་གི་བཟོས་བཞག་རྒྱུ་བྱས། ཨ་ནི་བོ་ཏོ་ལ་རྒྱབ་བཙོང་ཡ་འདྲ་རྒྱུ་འདི་ཨོ་ལན་ལ། ཨོ་སའིཌ་ཨི་ཕེཀ་མི་འདུག་ཨོ་འདི་ཞུས། ལགས་སོ། ཨ་ནི་ཅི་ད་མགོ་དཀར་པོ་བྱས་ཕོ་གསར་བཟོ་དགོས་བྱུང་ན། ཅ་ལག་འདི་ད་ཨོ་ལན་ལ་མངགས་ཡ་འདུག་ཨོ་ད་ལྟ་ངས་མིང་ལབ་ཡིན་པ། Long lasting hair razor dry shampoo ལབ་འདུག་ཨ་ནི། Does not condition ཁ་ས་ཁ་ས་communal water from free origin from མ་རེད། ཕོམ་མ་རེད། FOAM, foam free agents, does not condition ཁ་ས condition hydrogen produce ཨ་ནི་ Blonde hair dries. འོ་འདུག་སེ་ད་ག་རེ་ན་ཁ་ཤས། སའིཌ་དུ་བ་ན་མི་སིས་ལིག་དང་དེ་རང་འཁྲབ་བྱས་རང་ཨེན་ཊར་ཊེན་འདྲ་ཟེར།